ཀྱི་འཕྲིན་མཚམས་ད་འདི་རེད། བྱང་ཕྱོགས་འདི་ན་ཚད་མའི་གཞུང་ལུགས་ལ། སྦྱངས་དང་མ་སྦྱངས་དུ་མ་མགྲིན་གཅིག་ཏུ། མདོ་དང་སྡེ་བདུན་ཀུན་ལ་བྱང་ཆུབ་ཏུ། བགྲོད་པའི་ཉམས་ལེན་རིམ་པ་ཡོད་མིན་ཟེར། ད་འདི་སྤྱིར་བཏང་ད་ང་ཚོས་རྗེ་ཙོང་ཁ་པ་ཆེན་པོའི་སྐུ་ཚེ་གང་གི་རྣམ་ཐར་གྱི་ནང་ནས་དང་པོ་རྒྱ་ཆེན་པོ་མང་དུ་ཐོས་པ་བཙལ་བའི་ལེའུ་ལྟ་བུ་སོང་ནི་རེད། དེ་ནས་ད་འདི་ནས་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་སྐོར་བྲིས་རེད། དེ་ནས་ད་གཞུང་ལུགས་ཐམས་ཅད་གདམས་པར་ཤར་བའི་དོན་ཟེར་རྒྱུ་བོ་དེ་ཁ་སང་གོང་ནས་བཤད་པ་ནང་བཞིན་རེད། རྗེ་ཙོང་ཁ་པ་ཆེན་པོ་ཁོང་གི་མང་དུ་ཐོས་པ་རྒྱ་ཆེན་བསྟེན་སའི་སློབ་གཉེར་གནང་ས་གི་ད་གཞུང་ལུགས་དེ་དག་ཐམས་ཅད་པོ་དེ་སོ་སོའི་མི་ཚེའི་ལམ་སྟོན་ཟིག་ག་ད་ཤར་ནི་ཟིག་གོ་ནི་ར། ད་ཡང་ན་ཚེ་རབས་གཏན་གྱི་འདུན་མའི་རྩ་བ་ཚུགས་ཐུབ་སའི་གཞུང་། ཡང་ན་ད་གང་ལྟར་ཁོང་གི་གསུང་རབ་ཇི་སྙེད་ཅིག་བྱུང་བ་དེ་དག་ཐམས་ཅད་ཀྱི་ནང་དོན་དུ་རྣམ་གྲོལ་དོན་གཉེར་གྱི་གང་ཟག་ཅིག་གི་ཉམས་སུ་ལེན་ཆེད་རིམ་པ་སྟོན་བྱེད་ཀྱི་གཞུང་ཡིན་པ་དེ་ལ་ངེས་པ་རྙེད་ཚུལ་གྱི་སྐོར་རེད། དེ་ནི་ད་ཁ་སང་འདིའི་མགོ་ནས་རགས་རིམ་ཟིག་བུད་སོང་། ད་དེ་ནི་ཚད་མའི་གཞུང་ལུགས། ད་ཚད་མའི་གཞུང་ལུགས་ལྟ་བུ་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་མ་བྱོན་གི་ཡར་སྔོན་ནས་བོད་ཀྱི་མཁས་པ། ཡང་ན་ཚད་མའི་སྐོར་སྦྱང་བ་བྱེད་མྱོང་ནས་མཁས་པ། ཡང་ན་ཚད་མའི་གཞུང་ལ་སྦྱང་བ་བྱེད་མ་མྱོང་ནས་སྤྱིར་བཏང་གི་མྱི་དེ་ཐམས་ཅད་ད་ཐུན་མོང་གི་ངོས་འཛིན་ཆི་ཡོད་གི་ཟེར། ཐུན་མོང་གི་ངོས་འཛིན་ཆི་ཟིག་ཡོད་གི་ཟེར་ན། ཚད་མའི་གཞུང་འདི་ཐམས་ཅད་པོ་དེ་སྔར་རྒྱ་གར་ནས་མུ་སྟེགས་པའི་རྟོག་གེ་བ་ཐམས་ཅད་ལ་རྩོད་པ་ཡིན་ན། མུ་སྟེགས་ཀྱི་མཁས་པ་ཐམས་ཅད་ཀྱི་རྩོད་པ་བཟློག་པའི་ཆེད་དུ་བརྩམས་པའི་ད་གཞུང་ཟིག་ཡིན་པ་མ་གཏོགས། འདིའི་ནང་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཟབ་མོ་དང་། ནང་པ་སངས་རྒྱས་པའི་ཐར་པའི་རྣམ་གཞག་ཐམས་ཅད་མཁྱེན་པའི་རྣམ་གཞག་རྣམ་གྲོལ་དོན་གཉེར་ཟིག་གི་འཇུག་ངོགས་བསྟན་ཡོད་ནི་མ་རེད་ཟེར་རྒྱུའི་ལྟ་བ་དེ་སྐབས་དེ་དུས་ན་ཡོངས་ཁྱབ་ཟིག་རེད་ད་གསུང་གོ་གི་ད། བྱང་ཕྱོགས་འདི་ན་ཟེར། ད་གངས་རིའི་ལྗོངས་འདི་ན། བྱང་ཕྱོགས་གངས་རིའི་ལྗོངས་འདི་ན་ཚད་མའི་གཞུང་ལུགས་ལ་སྦྱངས་དང་མ་སྦྱངས་དུ་མ་མགྲིན་གཅིག་ཏུ་ཟེར། ད་སྦྱང་བ་བྱེད་མྱོང་མཁན་དང་མ་མྱོང་མཁན་ཐམས་ཅད་ད་ངོས་འཛིན་གཅིག་ཡོད་ནོ་གང་རེད་ཟེར་ན། མདོ་དང་སྡེ་བདུན་ཀུན་ལ་ཟེར་ན། ད་མདོ་ཚད་མ་མདོ་རེད། སྡེ་བདུན་དཔལ་ཆོས་ཀྱི་གྲགས་པས་བརྩམས་པའི་ཚད་མ་སྡེ་བདུན་རེད། འདི་ཐམས་ཅད་ད་བྱང་ཆུབ་ཏུ་བགྲོད་པའི་ཉམས་ལེན་རིམ་པ་ཡོད་མིན་ཟེར་ཟེར་ན། ད་དང་པོ་སེམས་བསྐྱེད་པ་ནས་བཟུང་སྟེ་རྣམ་པ་ཐམས་ཅད་མཁྱེན་པའི་སར་བགྲོད་པའི་ཉམས་ལེན་གྱི་རིམ་པ་དེ་ནང་ན་ཡོད་ནི་མ་རེད། གང་རེད་ཟེར་ན། སྔར་རྒྱ་གར་ནས་མུ་སྟེགས་ཀྱི་མཁས་པ་ཐམས་ཅད་ཀྱི་རྩོད་པ་བཟློག་པའི་ཆེད་དུ་བརྩམས་པའི་བསྟན་བཅོས་ཟིག་རེད་ཟེར་རྒྱུ་དེ་ཆི་ཟིག་གོ་ནི་རེད་གོ། ད་ཡོངས་ཁྱབ་ཀྱི་ངོས་འཛིན་ཟིག་རེད་ད་གསུང་གོ་གི་ད། འཇམ་པའི་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ། དངོས་སུ་འདིར་རྩོམ་འདི་ནི་མ་འོངས་དུས། འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས། གསུང་གི་སྣང་བ་སྩལ་བའང་ཚད་མར་བྱེད། དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ། མཐོང་ནས་ལྷག་པར་ཚུལ་དེར་བཤད་པ་ན། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན། ཚད་མ་གྲུབ་པར་ལུགས་འབྱུང་ལུགས་ལྡོག་གི། རྣམ་གྲོལ་དོན་དང་གཉེར་ལ་བཅོམ་ལྡན་འདས། ཚད་མར་སྒྲུབ་ཅིང་དེ་ལས་དེ་ཡིས་ནི། བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་སུ། ངེས་པ་གཏིང་ནས་རྙེད་པའི་ཐེག་གཉིས་ཀྱི། ལམ་གྱི་གནད་ཀུན་འགྲེལ་བར་རིགས་ལམ་ནས། ལེགས་པར་ཐོན་པས་ལྷག་པར་དགའ་བ་རྙེད། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ལ། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། དེས་ན་ད་རྗེ་ཙོང་ཁ་པ་ཆེན་པོ་ཁོང་གི་ཚད་མའི་གཞུང་ལ་ཐོས་བསམ་བྱས་ནས། དེའི་རྗེས་ནས་ད་མྱོང་བ་ཐོན་ཚུལ་དང་གྲུབ་དོན་རྙེད་ཚུལ་དུ། སྔར་ཁོང་གི་ཡར་ནང་གི་བོད་ཀྱི་མཁས་པ་མང་གི་གསུང་ཚུལ་དང་ཡོངས་ཁྱབ་ཀྱི་ལྟ་ཚུལ་དེ་དང་མི་མཐུན་གི་ད་གསུང་གི་ད། གང་རེད་ཟེར་ན་ཁོང་གི་བལྟས་ཚུལ་གི་ཚད་མ་གི་གཞུང་འདི་མུ་སྟེགས་ཀྱི་རྩོད་པ་ཟློག་བྱེད་ཀྱི་རིགས་འཕྲུལ་གྱི་བསྟན་བཅོས་ཙམ་མ་རེད། ཚད་མ་འདིའི་ནང་དུ་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཀྱི་ཉམས་ལེན་གྱི་རིམ་པ་ཕྲ་ཞིང་ཕྲ་བ་ཧ་ལས་པ་ཟིག་བསྟན་ཡོད་གི་ད་གསུང་གོ། དེ་གང་རེད་ཟེར་ན་ད་འདི་ནས་ངེད་ཅག་གིས་གཏམ་རྒྱུད་ཙིག་བཤད་རེད་ཡ། སློབ་དཔོན་ཕྱོགས་ཀྱི་གླང་པོས་ཚད་མ་ཀུན་ལས་བཏུས་པ་དང་པོ་བརྩམས་པའི་སྐབས་གཏམ་རྒྱུད་ཟིག་ཡོད་ནི་རེད། དེའི་གཏམ་རྒྱུད་དེ་ད་དུས་ད་ལྟ་བར་དུ་སྙན་ནས་སྙན་དུ་བརྒྱུད་ནི་ད་གི་ཅིག་གི་བར་དུ་དེའི་སྐད་ཆ་དེ་གོ་རྒྱུ་ཡོད་ནི་རེད། སློབ་དཔོན་ཕྱོགས་ཀྱི་གླང་པོ་ཁོང་སྤྱིར་བཏང་གི་ནམ་ཡིན་ན་སློབ་མ་མང་བ་གི་འཁོར་ཡོད་ནི་དེ་འདྲའི་གི་ཟིག་མ་རེད། ད་ཁོང་མང་ཆེ་བ་རི་ཁྲོད་ད་བཞུགས་འདུག་ནི། སློབ་དཔོན་ཕྱོགས་ཀྱི་གླང་པོ་ཧ་ལས་པ་རི་ཁྲོད་ད་བཞུགས་རྒྱུ་ཟིན་ས་རེད། རི་ཁྲོད་པ་ཟིག་རེད། དེ་ནས་ད་ཁོང་གི་ད་ཚད་མ་ཀུན་ལས་བཏུས་པ་དེའི་སྔོན་ན་སློབ་དཔོན་ཕྱོགས་ཀྱི་གླང་པོ་རྟོག་གེ་གི་བསྟན་བཅོས་ཟིག་ག་སྐོར་ཟིག་བརྩམས་ནི་རེད། ད་ལུང་གི་རབ་བྱེད་ལ་སོགས་པ་དེ་མོ་ཚན་པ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 ་དེ་རིགས་མང་ང་ཟིག་བརྩམས་ནི་རེད། དེའི་རྗེས་ནས་ད་ཁོང་གི་འདི་རིགས་ཐུགས་བསམ་ཟིག་བཞེས་ཟིག་ད་ཡ་ད་ཚན་པ་ཚན་པ་དུམ་བུ་དུམ་བུ་ཟིག་ག་མང་ང་ཟིག་བརྩམས་བཞག་ཟིག་འདི་ཐམས་ཅད་པོ་ཕྱོགས་གཅིག་ཏུ་རིག་རིག་གི་བསྟན་བཅོས་ཟིག་བརྩམས་ན་དོན་ཡོད་གི་དེ་ཐུགས་ཀ་ཤར་ནི་རེད། དེ་ཐུགས་ཀ་ཤར་ནི་ད་ཚད་མ་ཀུན་ལས་བཏུས་པ། སློབ་དཔོན་ཕྱོགས་གླང་ཁོ་རང་གི་སྔར་བརྩམས་པའི་གི་ད་ཐོར་རུ་ཐོར་རུ་ཞུ་ཡ་ཐམས་ཅད་ཀྱི་ནང་དོན་ཕྱོགས་གཅིག་ཏུ་རིག་རིག་ཡིན་ནི་ད་གཞུང་ཟིག་ག་དེ་མོ་ཟིག་བརྩམས་དགོས་གི་དེ་ཐུགས་ཀ་ཤར་ནི། ཉིན་གུང་ད་རི་ཁྲོད་ནས་མར་ར་གྲོང་གི་ནང་བསོད་སྙོམས་མ་ཕེབས་ནི་ཟིག་ལྷུང་ནས་ད་ཉིན་གུང་བསོད་སྙོམས་མ་ཕེབས་དུས་ན་རྩིབ་ན་ཕ་བོང་བཟོ་ནི་ཐོག་ན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། ཚད་མ་སྒྲུབ་བྱེད་རང་གི་གཞུང་ཀུན་ལས། བཏུས་ཏེ་སྣ་ཚོགས་ཐོར་རྣམས་འདིར་གཅིག་བྱ་ཟེར་གྱི་དེ་ཚིག་བཞི་དུ་བྲིས་ནི་ད་ཕེབས་བཞག་ནི་རེད། དེ་ནས་རགས་སྲིབ་ཐོན་དུས་ཕ་བོང་གི་ཐོག་ད་ལྟ་བྲིས་ནོ་དུ་མ་བོ་ནི་རེད། དེ་ཡི་ཐང་མ་ཆ་ཙིག་ག་སུབ་གི་བསྡད་དུས་ད་གི་ཁོང་རིག་གི་དེའི་གཞུག་ག་མཆན་ཟིག་བརྒྱབ་ནི་ད། ད་ཅིག་རྩེ་མཚར་ར་འདི་རིགས་གཅིག་གི་སུབ་གོ་ནི་ཡིན་ན་འདི་མ་སུབ་བ་ཞོག་ག་ཞོག་ག་ང་ལ་དགོས་པ་ཁྱད་པར་ཅན་ཡོད། ཡང་ན་རྩོད་པ་ཡོད་བསམ་ནི་ད་འདི་སུབ་ནི་ད་རྟོག་གེ་མཁས་པ་དེ་མོ་གི་ཁོང་རྩོད་པ་གི་སྟེང་ནས་འགྲན་ཚིག་ཅིག་གི་ལོང་ཡིན་ན་སྒུག་ག་སྡོད་ད་རྩོད་པ་ཡིན་དུ་བཟོས་ཞུ་མཆན་ཟིག་བརྒྱབ་སོང་ནི་རེད། དེ་ནས་ཡར་ར་ཞིག་ཐོན་དུས་ད་མུ་སྟེགས་ཀྱི་དྲང་སྲོང་ཟིག་ཧ་ལས་པ་བལྟས་ན་འཇིགས་སུ་རུང་བ་ཟིག་དྲང་སྲོང་ཐུབ་དཀའ་ནི་ཁོ། ད་དེ་ནས་བསྡད་དོན་ནི་རེད་ཟེར། ཧ་ར་བལྟས་ན་ཤི་གི་དེ་འཇིགས་སུ་རུང་བ་ཟིག་དེ་རིགས་བཞུགས་བསྡད་ས་རེད་ད། དེ་ནས་སློབ་དཔོན་དང་གཉིས་ཀྱིས་གཏན་ཚིགས་ཀྱི་སྟེང་ནས་རྩོད་པ་ཡིན་ནི་ད། ད་རྒྱ་གར་ནི་ཤི་གི་རྩོད་པ་ཡེད་རྒྱུའི་སྲོལ་དེ་ཆེས་ཆེར་དར་ཀ། རྩོད་པ་ཡེད་དུས་ན་སློབ་དཔོན་གྱིས་ཐེངས་མ་མང་ཕམ་ནི་ད། བྲམ་ཟེ་ཐུབ་དཀའ་ནི་ཁོ་རྩ་བ་ཉིད་ནས་སློབ་དཔོན་གྱིས་ད་གི་སོ་ཡིན་ན་རིགས་ལམ་གྱི་སྟེང་ནས་ཚར་གྱི་ཚར་དུ་བཞག་ནི་རེད། དེ་ཚར་དུ་དུས་ད་སློབ་དཔོན་གྱི་རྒྱ་གར་གྱི་ལུགས་སྲོལ་ལྟ་བུ་ཡིན་ཟིག་གི་དང་པོ་ཁ་ཅིག་གི་སྟེང་ནས། རྩོད་པ་གི་ཕམ་སོང་ན་ཅིག་ཅིག་ཅིག་ཡིན་ད་ཡང་ན་ཁྱོད་བསྟན་པ་བཤིག་ཟེར་རྒྱུ་ནི་ར་དེ་མོ་གི་ཁ་ཆད་འཇོག་རྒྱུ་སྲོལ་ཡོད་ནི་རེད། དེ་ཡིན་དུས་ན་བྲམ་ཟེ་ཐུབ་དཀའ་ནི་ཁོ་དང་པོ་ཁ་ཏེམ་བྱས་ནོ་ཐུག་ཐོག་མ་གནས་ཡ། ད་ངེད་གཉིས་ཀྱི་རྫུ་འཕྲུལ་འགྲན་རྒྱུ་ཡིན་ཟེར་ནི་སློབ་དཔོན་ན། རིག་པ་གི་ཆོས་ཕུན་སུམ་ཚོགས་པ་རེད་ད་རྫུ་འཕྲུལ་འགྲན་རྒྱུ་ཡིན་ཟེར་ན། ཁ་ནས་མེ་བཞག་ཟིག་གི་སློབ་དཔོན་གྱི་ན་བཟའ་དང་ཡོ་བྱད་ཐམས་ཅད་སྲེག་བཞག་ཟེར་ནི་རེད། དེ་ཡོད་སོང་ཟེར། དེ་གི་ད་སློབ་དཔོན་ཤིན་ཏུ་ཐུགས་ཕམ་ནི་ད། ད་གང་ལྟར་རིགས་ལམ་གི་ཐོག་ནས་འདི་རིགས་ཚར་གཅོད་ཚར་དུ་ནི་རིགས་ལམ་གི་ཐོག་ནས་ཚར་བཅད་ན་རིགས་ལམ་ཁས་མི་ལེན་གི་རེད་ཨ། གཟུ་བོར་མི་གནས་པ་རེད། ད་དེ་རིགས་དུས་སེམས་ཅན་ཟེར་གི་འདུག་རྒྱུ་དེ་གནས་ལུགས་ངོ་འཕྲོད་རྒྱུ་དེ་ལས་སླ་བོ་ཟིག་མ་རེད། ད་དཀའ་མོ་ཟིག་རེད། འགྲོ་བ་སེམས་ཅན་ཟེར་གི་འདུག་རྒྱུ་དེ་ངོ་བོ་གནས་ལུགས་ཤེས་བྱ་གཞིའི་གནས་ལུགས་དེ་འདི་རིགས་སྤེལ་དགོས་ན་ཤེས་བྱ་གཞིའི་གནས་ལུགས་རིགས་ལམ་གི་ཐོག་ནས་ཇི་མ་ཇི་བཞིན་དུ་སྤེལ་ན་ཡང་ཁ་ཤས་གཟུ་བོར་མི་གནས་ཡ་དེ་རིགས་ཁས་མི་ལེན་གི་ཟེར། ད་དེ་ཡིན་དུས་སེམས་ཅན་གྱི་དོན་སྒྲུབ་རྒྱུ་དེ་ཧ་ལས་པ་དཀའ་མོ་རེད། ད་ཚད་མ་ཀུན་ལས་བཏུས་པ་དེ་བསམ་རྒྱུ་བཞག་འཇོག་དགོས་གི་ཨ་ད་བསམ་ནི་རེད་ད། ད་གི་ཁོང་གི་ཚད་མ་ཀུན་ལས་བཏུས་པ་བསམ་རྒྱུ་འགྲོ་བ་སེམས་ཅན་ན་ཕན་པའི་ཆེད་དུ་རེད་ཡ། དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཆ་ཤས་གཅིག་རེད། ད་རྗེ་གང་བོ་བྱང་ཆུབ་ཀྱི་སེམས་ཡིན་ཚར་ཕྱིན་ནས་བཟུང་སྟེ་བྱང་ཆུབ་ཀྱི་སྤྱོད་པའི་ཆ་ཤས་གཅིག་རེད། ད་ནི་ད་འདི་འདྲའི་གི་གཞན་དོན་སྒྲུབ་རྒྱུ་དེ་ད་དོར་ནི་ད། ཁོང་རང་གི་རི་ཁྲོད་ནས་རྩེ་གཅིག་ཏུ་ད་གཞན་དོན་དུ་བསྟན་བཅོས་བརྩམས་པ་ལ་སོགས་པ་དོར་ནི་རི་ཁྲོད་ནས་རྩེ་གཅིག་ཏུ། ཞི་བ་མྱང་འདས་ཀྱི་ཆེད་དུ་ཉམས་ལེན་ད་བསམ་གཏན་སྒོམ་ནི་བཞུགས་འཇོག་དགོས་གི་དུ་ཐུག་ག་ཤར་ནི། ད་ཆི་ཟིག་ནོ་བདེན་ཚིག་ནི་འགྲོ་བོར་ནི་རྡོ་ཟི་ལག་ཡོད་ནོ་ད་ནམ་མཁའ་འདི་རིགས་རྒྱང་བཞག་ནི་རེད་ཟེར་ནི། རྡོ་ཟི་དེ་ནས་བླངས་ནི། རྡོ་འདི་ཐང་ང་ལྷུང་སོང་དུས་ནས་བཟུང་སྟེ་ཁོ་ད་100%། བསྟན་བཅོས་རྩོམ་རྒྱུ་དོར་ནི་ད་གཞན་གྱི་དོན་སྒྲུབ་རྒྱུ་དོར་ནི་རང་གཅིག་པུའི་ཆེད་དུ་སྒོམ་ཉམས་ལེན་ནི་རྩེ་གཅིག་ཏུ་འབད་དགོས་གི་དུ་ཐུག་ག་ཤར་ནི་རྡོ་དེ་ནམ་མཁའ་གཡུག་ནི་ཡིན་ཟེར། དེ་ནས་རྡོ་དེ་མ་ར་ཐང་ང་ལྷུང་རྒྱུ་མ་བ་ད་ད་ཆི་ཟིག་ན་བསམ་ནི་ནམ་མཁའ་ཡར་རག་ཞིག་བལྟས་དུས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་མངོན་སུམ་དུ་གཟིགས་བཞག་ནི་རེད། ད་ཁྱོད་ཞལ་མངོན་སུམ་དུ་གཟིགས་ནི་ད་ད་གསུང་གི་སྣང་བ་དངོས་སུ་བྱུང་བ་ཡིན་ས་རེད་ད། ད་ཁྱོད་བསྟན་བཅོས་དེ་མུ་མཐུད་དུ་རྩོམ་ཟེར། མུ་མཐུད་དུ་རྩོམ་ཟེར། ད་གི་སོ་ཡིན་ན་དེང་སང་གི་ཁ་སྐད་ཡིན་ན་ད་སེམས་ཤུགས་མ་ཆག་ཟེར། ཁྱོད་བསྟན་བཅོས་འདི་རྩོམ་ད་བསྟན་བཅོས་འདི་མ་འོངས་པའི་དུས་ཚིགས་ཟིག་འགྲོ་བ་སེམས་ཅན་གི་དངོས་པོའི་གནས་ལུགས་ལ་ལྟ་བའི་མིག་ལྟ་བུ་ཟིག་འགྱུར་རྒྱུ་རེད་ཟེར་ན་སངས་རྒྱས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་གསུང་གི་སྣང་བ་དངོས་སུ་སྩལ་ནི་རེད་ད་གསུངས་ནི་རེད། ད་གི་དེ་འདྲའི་གི་ད་ལོ་རྒྱུས་ཁྱད་པར་ཅན་འདི་ཡོད་དུས་ན་རྗེ་ཙོང་ཁ་པ་ཆེན་པོ་ད་ཁ་སང་གི་ཅིག་ཐེངས་མ་མང་བ་བཤད་གི་བསྡད་ནོ་རྗེ་བཙུན་འཇམ་པའི་དབྱངས་ད་དངོས་ཀྱི་དགེ་བའི་བཤེས་གཉེན་ཡི་དམ་ད་ཐམས་ཅད་གི་ད་མཆོག་ཏུ་འཛིན་མཁན་གི་དེ་འདྲའི་གི་དགེ་སློང་ཟིག་རེད་ར། དེ་ཡི་དུས་སློབ་དཔོན་ཕྱོགས་ཀྱི་གླང་པོ་སྔར་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་གི་སྣང་བ་གསུང་གི་དབུགས་དངོས་སུ་བྱུང་ནས་དེ་འདྲའི་གསུང་ནོ་དེ་ཁོང་གི་ཕྱོགས་གཅིག་ནས་ཚད་མར་འཛིན་ནི་རེད། འདི་འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཟེར་ནི་རེད། འདི་རང་ད་ག་ཟེ་རྩོད་པ་གི་རྟོག་གེའི་རིགས་འཕྲུལ་ལྡོག་བྱེད་ཙམ་ཟིག་ད་ཡིན་སྲིད་རྒྱུ་མ་རེད། ད་ཐུག་ཁོང་གི་དེ་ཏན་ཏན་དུ་ཤར་ནི་ད་དེའི་ཡིད་ཆེས་དེ་ཁོང་ཡོད་གི། དེའི་ཕྱིར་འོང་ནི་ད་ཁོང་རང་གི་དཔྱད་པ་བརྒྱབ་ནི་ཡིན། ཚད་མའི་དོན་དེ་ད་ཚད་མ་ཀུན་ལས་བཏུས་པ་ཟེར་གི་འདུག་རྒྱུ་ད་ཆི་ཟིག་རེད། ཁོང་གི་དཔྱད་པ་བརྒྱབ་ནི་ཡིན། དཔྱད་པ་བརྒྱབ་དུས་ན་ད་ཚད་མ་དེ་མ་གཞི་ནས་ཁོ་གཏན་ཚིགས་ཀྱི་རིགས་ལམ་རེད་ཡ། གཏན་ཚིགས་ཀྱི་གཞུང་ལུགས་ཟིག་རེད། གཏན་ཚིགས་ཀྱི་གཞུང་ལུགས་ཟིག་རེད། ད་ཁོ་གཏན་ཚིགས་ཀྱི་གཞུང་ལུགས་ཙམ་མ་ཡིན་པར་དེའི་ནང་དུ་ནང་རིག་པའི་ལྟ་གྲུབ་ཀྱི་སྙིང་པོ་འདྲ་འདྲ་བོ་དེ་ད་རྩལ་དུ་བཏོན་ནས་རྒྱུ་མཚན་དང་རིགས་ལམ་གྱི་སྒོ་ནས་གཏན་ལ་ཕབ་ཡོད་གི་ཟེར་ན། ལྷག་པར་ལྷག་ཏུ་ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན་ཟེར་ན། ད་ཚད་མ་ཀུན་ལས་བཏུས་པ་གི་མཆོད་བརྗོད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཟེར་གི་འདུག་རྒྱུ་ཚིག་དེ་རེད་ད། ཚིག་ད་དེ་མོ་གི་ཚིག་རྐང་གཉིས་རེད་ར། དེའི་ཚིག་རྐང་གཉིས་གི་སྒྱུ་རྩལ་འདྲ་འདྲ་བོ་ད་ལྟ་ཧ་ལས་པ་ཟིག་རེད། དེའི་ཚིག་རྐང་གཉིས་པོའི་དོན་དུ་བཀྲལ་ནི་ད་དེའི་ཚིག་རྐང་གཉིས་པོའི་ནང་དུ་གསལ་བའི་ད་ཤེས་རབ་ཀྱི་འཇིག་རྟེན་དུ་སློབ་དཔོན་ཆོས་ཀྱི་གྲགས་པའི་ཚིག་ཚོགས་ཀྱི་སྟེང་ནས་གསལ་བ་ཅེར་གྱིས་བཏང་ན་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་པ་ཚད་མ་གྲུབ་པའི་ལེའུ་དུ་བརྩམས་ནི་རེད། དེ་གི་ད་ཚད་མ་གྲུབ་པའི་ལེའུ་དེའི་ནང་ན་ལུགས་འབྱུང་ལུགས་ལྡོག་གི་སྒོ་ནས་རྣམ་གྲོལ་དོན་དུ་གཉེར་མཁན་ནི་བཅོམ་ལྡན་འདས་ད་བཅོམ་ལྡན་འདས་ཚད་མར་སྒྲུབ། དེ་ལས་ནི་ད་དེའི་སྒོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཐར་འདོད་ཀྱི་འཇུག་ངོགས་སུ་ངེས་པ་གཏིང་ནས་ཁོང་གིས་རྙེད་ཐལ་ཟེར་ནི་རེད། དེ་རྙེད་དུས་ད་ཐེག་པ་གོང་འོག་གཉིས་ཀྱི་ལམ་གྱི་གནད་ཀུན་རིགས་ལམ་ནས་ཐོན་པ་དེ་ཁོང་གིས་ལྷག་པར་དུ་དགའ་བ་རྙེད་སོང་ཟེར་ན། ལྷག་པར་དུ་ད་ལྟ་ཁོང་ཤེས་རབ་ཅན་ཡིན་པའི་རྒྱུ་མཚན་གྱིས་ར། ཡིད་ཆེས་ཀྱི་སྒོ་ནས་ངེས་པ་རྙེད་པ་དང་རིགས་ལམ་གྱི་སྒོ་ནས་ངེས་པ་རྙེད་པ་གཉིས་ཀ་སེམས་ནང་དགའ་བ་ཆེ་ཆུང་ཆེ་སོང་ནི་རེད་ད། རིགས་ལམ་གྱི་སྒོ་ནས་དེ་ལྟར་གཏིང་ཚུགས་པའི་གོ་བ་རྙེད་དུས་ཁོང་གི་དགའ་བ་གཞན་དང་ཁྱད་པར་ཅན་བྱུང་ཐལ་ཟེར་ནི་རེད། ད་ལྟ་ཁ་ཉིན་གྱི་ཅིག་རྣམ་ཐར་གྱི་ནང་བཤད་གི་འདུག་རྒྱུ་དེ་རེད། དགུང་ལོ་22གི་ཐོག་ མདོ་སྨད་ད་ཕེབས་རྗེས་དེ་ནས་མ་ཕེབས་བ། དེ་ནས་དགུན་ཁ་རྣམ་འགྲེལ་གི་དཔེ་གཟིགས་མཛད་ནི་ད་རྣམ་འགྲེལ་གི་བར་ཟིག་ག་ཚད་མ་རྣམ་འགྲེལ་གི་ལེའུ་གཉིས་པ་ད་དག་ཀློག་དུས་བྱང་ཆུབ་འགོག་མི་ཐུབ་ནི་གི་སེམས་འགུལ་ཐེབས་སྤྱད། ད་དེ་མོ་ཟིག་ཁོང་བ་བྱུང་མྱོང་ཟེར་ནི་གི་ཅིག་ལོ་རྒྱུས་གི་ཐོག་དེ་རིགས་བཤད་ནི་རེད། དེ་རིགས་བཤད་སོང་ཟིག་གི་ད་སྤྱིར་ན། ད་ཚད་མའི་བསྟན་བཅོས་ནང་འགྲོ་བོ་ད་བོད་ད་དར་ཚུལ་གི་འདི་རིགས་དེ་ཚིག་གི་ད་ཆོས་བརྒྱུད་གྲུབ་མཐའ་གི་དབང་དུ་བྱས་ཚིག་གི་སྔར་སེར་སྐྱ་ཡི་མཁས་པ་དེ་ཚོའི་ཁྲོད་ནས་ཚད་མའི་སྐོར་ཧ་ཅང་དར་ནི་རེད། ད་གཙོ་བོ་ད་ཚད་མའི་འཆད་ཉན་གི་སྐོར་ཧ་ལས་པ་བཀའ་དྲིན་ཆེ་ཤོས་རྔོག་ལོ་ཙཱ་བློ་ལྡན་ཤེས་རབ་རེད་ར། དེ་ནས་ཁོང་གི་ད་སློབ་བརྒྱུད་ནས་ད་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ། དེའི་རྗེས་སུ་ད་སེར་སྐྱ་ཡི་མཁས་པ་རྣམ་པ་དབྱུག་པ་རིགས་པའི་སེང་གེ་ལ་སོགས་པ་ད་ཐམས་ཅད་ནས་ཚད་མའི་འཆད་ཉན་འདི་དེ་རིགས་དར་ནས་ཡོང་ནི་རེད། ཡོང་ནི་རེད། ད་སྔར་གྱི་མཁས་པ་སེར་སྐྱ་ཡི་མཁས་པ་དེ་དག་གི་ཐུགས་དགོངས་ལ་ཡང་ཚད་མ་འདི་གཏན་ཚིགས་རིག་པ་རྐྱང་པའི་ངོས་ནས་ཚད་མའི་གཞུང་ལུགས་འདི་ཕལ་ཆེར་བཀྲལ་ཡོད་ས་རེད་ད། ད་ཁྱེད་རྣམ་པས་ག་ལེ་ག་ལེ་ད་དེ་བརྡར་ཤ་གཅོད་དགོས་ཀྱི་རེད་བསམ་གི། སྤྱིར་བཏང་ད་གཏན་ཚིགས་རིག་པ་ཟེར་བཞག་ཚིག་གི་དངོས་པོའི་གནས་ལུགས་དཔྱད་ཐབས་ཟེར་རེད། ད་ཁྱེད་རྣམ་པ་གིས་ཧ་གོ་དགོས་པ་དཔྱད་ཐབས་ཟེར་རེད། དཔྱད་པའི་ཐབས། དཔེར་ན་ལག་ཆ་ཟེར་རེད་ད། ལག་ཆ་ཟེར་རེད། དེའི་གཏན་ཚིགས་དཔྱོད་པའི་ཐབས་དེ་གི་གཏན་ཚིགས་ཀྱི་སྒོ་ནས་ནང་པའི་ཆོས་ལུགས་དཔྱད་པ་རྒྱབ་རུང་ཆོག་ནི་རེད་ར། གཏན་ཚིགས་ཀྱི་སྒོ་ནས་འཇིག་རྟེན་གྱི་བྱ་བ་གཞན་པ་དཔྱད་པ་རྒྱབ་རུང་ཆོག་གི་ཡ། རྩིས་དངོས་རྫས་གསུམ་ལ་སོགས་པ་གང་ལྟར་བརྗོད་བྱ་མི་འདྲ་བ་རེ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 ་ཡིན་ན་དཔྱད་ཐབས་དེ་གི་ཆི་ཟིག་ཡིན་ན་དཔྱད་པ་རྒྱབ་ན་ཆོག་རྒྱུ་རེད་བསམ་གི། གཏན་ཚིགས་རིག་པ་ཟེར་གི་དེ་ནང་དུ་དཔྱད་པ་རྒྱག་ཐབས་ཀྱི་རིག་པ་ཟེར། ད་མིག་གི་མངོན་སུམ་དུ་མ་མཐོང་ནས་ཡོད་ན་ཡང་དེ་མོ་ཟིག་ཡོད་ནི། དེའི་གི་སྐོར་ར་ད་གཏན་ཚིགས་ཀྱི་དཔྱད་པ་རྒྱག་དགོས་བཞག་ནི་རེད། ཚད་མ་གི་ནང་ནས་གཞལ་བྱའི་དངོས་གསུམ་ཟེར་རྒྱུ་ཟིག་གི་སྡེ་ཚན་དེ་རིགས་བཀྲལ་ནི་རེད། ད་ཤེས་བྱ་ཟེར་གི་འདུག་རྒྱུ་ད་སྡེ་ཚན་གསུམ་གི་ནང་འདུ་དགོས་གི། གཅིག་ན་ད་མྱིག་གི་དབང་པོའི་ཡུལ་དུ་གྱུར་པ། མྱིག་དང་དབང་པོའི་ཡུལ་དུ་གྱུར་པ་གི་མངོན་སུམ་གི་ཁྱབ་ཁོངས་གི་གཞལ་བྱ་གཅིག། དེ་ལས་ད་གཏན་ཚིགས་ཧ་ར་དཔྱད་པ་རྒྱག་སའི་ཁྱབ་ཁོངས་གཅིག། དེ་ལས་དབང་པོ་མངོན་སུམ་དང་གཏན་ཚིགས་གཉིས་ཀྱི་ནུས་པ་མེད་ད་ཡིད་ཆེས་ཀྱི་དཔྱད་པ་རྒྱག་དགོས་སའི་ཁྱབ་ཁོངས་གསུམ། ཤེས་བྱ་ད་དེ་མོའི་སྡེ་ཚན་གསུམ་གི་ནང་བཀར་ནས། དཔེར་བཞག་ན་གི་གཉིས་མྱི་དང་མྱིའི་བར་གྱི་འབྲེལ་བ་གི་ཐོག་ནས་འདྲི་ཟིན་རུང་ཤེས་བྱ་གི་སྡེ་ཚན་གསུམ་པོའི་ཁྱབ་ཁོངས་དུ་དེ་རིགས་འཇོག་གི་ཡོད་ནི་རེད། གཞལ་བྱའི་གནས་གསུམ་ཟེར་གི་འདུག་རྒྱུ་དེ་ཆོས་ལུགས་ཀྱི་སྐད་ཆ་ཟིག་རྩ་བ་ཉིད་ནས་མ་རེད། ད་ནམ་རྒྱུན་ང་ཅག་གི་འཚོ་བའི་ཁྲོད་ནས་གཞལ་བྱའི་གནས་གསུམ་གསུམ་མ་བཀར་ར་ཤེས་བྱ་དེ་སྡེ་ཚན་དུ་བཀར་མི་ཐུབ་ནི་ནི་འདྲ། དཔེར་ན་ད་ཁྱོད་ཧ་ལས་པ་གདོང་མདོག་དམར་བོ་ལོག་ནི་ད། ད་གདོང་རྩ་ལག་ངར་ལོག་ན་ཁྱོད་གི་དེ་རྟག་ཏུ་ངི་མངོན་སུམ་དུ་རིག་བཞག་ནི་རེད་ར། དེའི་སྒོ་ནས་ད་བསམ་པའི་ནང་ཁོང་ཁྲོ་ཟ་གོ་གི། ཚིག་པ་ཟ་གོ་གི། སྤོ་ལངས་གོ་གི་བསམ་རྒྱུ་དེ་ངི་རྟགས་ག་ཕོག་གི་ནི་རེད། དེ་མིག་ཤེས་གི་མཐོང་ཐུབ་ནི་མ་རེད། རེད་རེད། ད་གཞལ་བྱའི་གནས་གཉིས་པ་རེད། ཅུང་ཟད་ལྐོག་གྱུར་རེད། ད་ལྟའི་ཕྱི་མངོན་དུ་གྱུར་དོ་ནི་རྣམ་པ་དེའི་ཐོག་ནས་གཞལ་བྱའི་གནས་གཉིས་པ་དེ། ད་རྟགས་ཀྱི་སྒོ་ནས་དཔོག་ནི་རེད་ར། དེ་བཞིན་དུ་ད་ཁྱོད་ད་གི་གཉིས་ཀྱི་སྤོ་འཕར་དགོས་གཅིག་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ཅིག་ཅིག་ཅིག་ཟིག་གི་ལོ་ཆེ་གི་ཅིག་ཧར་རྒན་གི་ཁོ་ཅིག་ཅིག་ཅིག་ཟིག་བཞག་གི་ཉ་ཐུག་བཞག་གི་ཁོ་ད་གན་ཟིག་ཁ་ཡིན་ན། ད་ལྟ་ཕལ་ཆེར་ཁྱོད་དེའི་ཚིག་དེ་གི་ང་དེ་ཡིད་ཆེས་བཞག་ཟིག་གི་ང་དེ་ཡིད་ཆེས་གི་སྒོ་ནས་འཇོག་གོ་ནི་རེད། དེ་གཏན་ཚིགས་གི་སྟེང་ནས་ཡང་འཇོག་ནི་མ་རེད། ད་དེ་རིགས་སོང་གི་མི་དང་མིའི་འབྲེལ་བའི་ཐད་ནས་འདྲི་ཟིན་ན་གཞལ་བྱའི་སྡེ་ཚན་གསུམ་པོ་དེ་དེ་རིགས་རགས་ཙམ་དུ་འཇོག་གི་ཡོད་ནི་རེད་ཟེར་ན། དེ་བཞིན་དུ་ད་གཞལ་བྱའི་སྡེ་ཚན་གསུམ་ཟེར་རྒྱུ་དེ་ཚད་མའི་སྐབས་ཀྱི་དཔྱད་པ་རྒྱག་སྟངས་ཟིག་རེད། དེའི་ནང་གི་གཞལ་བྱའི་སྡེ་ཚན་གཉིས་པ། ད་ཅུང་ཟད་ལྐོག་གྱུར་གྱི་ཁྱབ་ཁོངས་དེ་གཏན་ཚིགས་ཀྱི་སྒོ་ནས་བཤད་པ་མ་གཏོགས་མངོན་སུམ་གྱི་ཧ་ར་བཤད་ས་མ་སོང་ནི་རེད། དེ་རིགས་སོང་ཟིག་གི་གཏན་ཚིགས་ཀྱི་སྒོ་ནས་བཤད་དུས་རྟགས་དེ་རྟགས་ཤིག་ལ་བརྟེན་ནས་ད་དེ་གི་བསྒྲུབ་བྱ་དེ་དཔོག་གི་ཡོད་ནི་རེད། དེ་གི་རྟགས་དེ་བསྒྲུབ་བྱ་དེ་དཔོག་གི་རྟགས་ཡང་དག་ག་འགྱོ་དང་མ་འགྱོ་དེ་ཚུལ་གསུམ་ཡིན་མིན་གྱི་སྟེང་ནས་ལྟ་དགོས་གི་ཟེར་ན་གཞལ་བྱའི་གནས་དཔྱད་ཐབས་ཀྱི་རིགས་པ་ཟིག་རེད་ཟེར་ན། དེ་ནས་ཚད་མ་ཀུན་ལས་བཏུས་པ་ལྟ་བུ་ཟེར་ན་གཙོ་བོ་དེའི་དཔྱད་ཐབས་ཀྱི་རིགས་པ་གཏན་ཚིགས་ཀྱི་རིགས་པ་དང་རྩལ་དུ་བཏོན་ནས་གཏན་ཚིགས་ཀྱི་རིགས་པ་བཀྲལ་ནས་ཡོང་བ་རེད། ཚད་མ་རྣམ་འགྲེལ་གྱི་ནང་ནས་ལེའུ་གཉིས་པའི་ནང་ནས་ཚད་མ་ཀུན་ལས་བཏུས་པ་ལ་སོགས་ནས་གཏན་ལ་ཕབ་པའི་གཏན་ཚིགས་ཀྱི་དཔྱད་ཐབས་དེ་བརྒྱུད་ནས་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱི་དང་ནང་པ་སངས་རྒྱས་པའི་འདོད་པའི་ཚེ་སྲོག་གི་ལྟ་བ་ཐུན་མོང་མ་ཡིན་པ་སྐྱེ་བ་སྔ་ཕྱི་དང་། དེ་འཕྲོ་ཐར་བ་དང་ཐམས་ཅད་མཁྱེན་པ་ལ་སོགས་པ་དེ་གཏན་ཚིགས་ཀྱི་དཔྱད་ཐབས་དེའི་སྒོ་ནས་གཏན་ལ་ཕབ་ཁྱེར་འོང་དུས། ཚད་མ་རྣམ་འགྲེལ་ཚད་མ་དེའི་གི་ཡང་སངས་རྒྱས་པའི་ལྟ་གྲུབ་ཀྱི་གཏན་ལ་འབེབས་སྟངས་དེ་གཞན་དང་ཐུན་མོང་མ་ཡིན་པ་ཟེར་ནི་རེད། སྤྱིར་བཏང་རིགས་པའི་སྒོ་ནས་གཏན་ལ་འབེབས་པ་དེ་ནང་པ་སངས་རྒྱས་པའི་ཐེག་པ་གོང་འོག་ཐམས་ཅད་ད་ཡོད་ནི་རེད། ད་གཏན་ཚིགས་ཀྱི་དཔྱད་ཐབས་ཚུལ་གསུམ་གྱི་རིགས་ལམ་ཕྲ་ཞིང་ཕྲ་བའི་སྒོ་ནས་གཏན་ལ་ཕབ་པ་དེ་ཚད་མའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཟེར་ནས། དེ་རིགས་སོང་ཙང་གི་ད་གི་ཅི་འདི། ལེའུ་གཉིས་པ་འདྲ་ཟིག་ཡིན་ན་དངོས་གནས་དྲང་གནས་གི་ད་ཁྱེད་རྣམ་པ་འདྲ་ཟིག་ན་ཡང་དང་བསྐྱར་དུ་ཐུགས་བསམ་བཞེས་ནས་དཔྱད་པ་གཏང་དགོས་ས་གི་གཞུང་ལུགས་ཟིག་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། ད་ང་ལྟ་ཚུལ་འདྲ་ཟིག་ཡིན་ན། རྒྱུ་མཚན་ཆི་ཟིག་རེད་ཟེར་ན་ལེའུ་གཉིས་པ་དུ་ནང་པའི་ཅིག་གཞི་རྩའི་གནད་འགག་ཐམས་ཅད་པོ་སུ་ར་རིག་རིག་ཡིན་ནི་ད་གཏན་ཚིགས་ཀྱི་སྟེང་ནས་གཏན་ལ་ཕབ་ནས་སྟེང་ནས་གཞུང་ལུགས་གྲ་རྒྱས་ཤོས་འཐུས་སྒོ་ཚང་ཤོས་དེ་མོ་ཟིག་རེད། དེ་ཡིན་སོང་ཙང་གི་ད་དཔེ་འཇོག་ཁ་ཡིན་ན་ང་ཅིག་གི་ད་གཙོ་བོ་ལེའུ་གཉིས་པ་ཟེར་གི་འདུག་རྒྱུ་དེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་ལས་བཏུས་མཆོད་བརྗོད་དུ་ཟེར་ར་དེ་རིགས་བཀྲལ་ནས་ཡོང་ནི་རེད་ཡ། མཆོད་བརྗོད་དུ་བཀྲལ་ནས་ཡོང་ནི་རེད། ད་མཆོད་བརྗོད་དུ་བཀྲལ་ནས་ཡོང་དུས། ཆོས་ལུགས་པ་གང་དང་གང་ཡིན་ན་རང་རང་གི་ད་སྐྱབས་གནས་ཟེར་ན་ཆོག་གི། ད་རང་རང་གི་ཡིད་ཆེས་ས་གི་ཅི་ཟེར་གོ་ནོ་སྟོན་པ་དང་ཡང་ན་ལྷ་དེ་མཐར་ཐུག་གི་ཚད་མ་ཡིན་ཟེར་རྒྱུ་ལྟ་བ་སུ་ཡིན་ན་ཡོད་ནི་རེད། ལྷག་པར་དུ་རྒྱ་གར་ནས་ཡིན་ན་དེ་ལྟ་བ་དེ་ཡོད་ནི་རེད། དེའི་ལྟ་བ་དེ་འོ་དུ་རྒྱ་གར་གི་མུ་སྟེགས་གི་གྲུབ་མཐའ་རྣམས་ཀྱི་ནང་ནས་ཚད་མ་ཟེར་རྒྱུ་དང་ནང་པའི་གྲུབ་མཐའ་གི་ནང་གི་ཚད་མ་ཟེར་རྒྱུ་གཉིས་ཀྱི་ཚད་མའི་སྐྱེས་བུ་ཡོད་པ་འདོད་སྟངས་འདྲ་འདྲ་རེད་ད། ཚད་མའི་སྐྱེས་བུ་ཡོད་པ་འདོད་སྟངས་འདྲ་འདྲ་རེད། རེད་དེ་མ་འདྲ་ས་ཞིག་ལ་ནང་པ་སངས་རྒྱས་པ་ནི་ཚད་མར་གྱུར་པ་ཟེར་ནི་རེད། གྱུར་པ་ཟེར་ནོ་དེ་གི་སྔ་ན་མིན་ནི་ཟིག་ཡིན་ནས་ལོག་སོང་ནི་རེད་ད། སྔར་ཚད་མའི་སྐྱེས་བུ་མིན་པ་ཞིག་ད་ཚད་མའི་སྐྱེས་བུ་ཡིན་པ་ཆགས་སོང་ནི་རེད། མུ་སྟེགས་ཀྱི་གྲུབ་མཐའ་རྣམས་ཀྱི་ནང་ནས་ཚད་མའི་སྐྱེས་བུ་ཟེར་ན་འཇིག་རྟེན་བཀོད་པ་པོ་ཟེར་ན་ལྷ་ནུས་པ་ཀུན་ལྡན་ཟེར་ན་ད་ལྷ་མཁྱེན་པའི་བདག་པོ་ཟེར་ན་དེ་ཁོ་རྟག་པ་རང་བྱུང་གི་སྟེང་ནས་ཡོང་ནི་ཡིན་ཟེར་ནི་རེད། འདི་ནི་ཚད་མར་གྱུར་པ་ཟེར་ན་ཚད་མ་མིན་པ་ཞིག་ཚད་མ་ཡིན་པར་གྱུར་པ་ཡིན་ཟེར་ན་ཚད་མར་གྱུར་པ་ཟེར་ནོ་གི་དོན་དག་དེ་མོ་ཟིག་རེད། དེ་གི་ད་ཚད་མ་མིན་པ་ཞིག་ཚད་མ་ཡིན་པར་གྱུར་པ་ཟེར་ནོ་དེ་གི་ཆི་ཟེར་གོ་ནི་ཟེར་ན་ད་ལྟའི་མཐོང་ཐོས་ཀྱི་ཆོས་རགས་པ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་དག་ནས་བཟུང་སྟེ་མཐར་འབྲས་བུ་སྐུ་གསུམ་གྱི་བར་དུ། ཐམས་ཅད་པོ་དེ་རྟེན་ཅིང་འབྲེལ་འབྱུང་གི་ངང་ནས་འཕོ་འགྱུར་ཡིན་ན་རྟེན་ཅིང་འབྲེལ་འབྱུང་གི་རང་བཞིན་གྱི་སྟེང་ནས་འགྲོ་གི་ཡོད་པ་དེ་ནང་པ་སངས་རྒྱས་ཆོས་ཀྱི་རྩ་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་ནི་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་ནི་རེད། དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་སངས་རྒྱས་མཐོང་ངོ་ཟེར་ནི། འུ་ཅག་གིས་དགོན་པ་ཟིག་གི་ནང་འདི་རིགས་ཐོན་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་བསྣམས་ནི་འདི་རིགས་བསྡད་ན་སངས་རྒྱས་ཀྱི་བསྟན་པ་མཇལ་མ་མཇལ་དེ་རྟེན་ཅིང་འབྲེལ་འབྱུང་གི་ལྟ་བ་རྙེད་མ་རྙེད་ད་ཕལ་ཆེར་ལྟ་བ་མཇལ་མ་མཇལ་ར་ད་གོ་བ་ལེན་དགོས་ཀྱི་རེད་བསམ་གི། ད་རྣམ་པ་རྟག་པར་དུ་འདུ་ཁང་གི་གྱང་མགོ་ནས་སངས་རྒྱས་ཀྱི་གསེར་སྐུ་མཇལ་བ་ཙམ་གྱིས་སངས་རྒྱས་མཇལ་ཡོད་མ་རེད་ལ་སངས་རྒྱས་ཀྱི་བསྟན་པ་ཡང་མཇལ་བ་ནི་མ་རེད་ཟེར་ན། སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་མཇལ་མ་མཇལ་དེ་སངས་རྒྱས་ཀྱི་གསུང་གི་འཕྲིན་ལས་ཀྱི་སྟེང་ནས་མཇལ་དགོས་ཀྱི་རེད། གསུང་གི་འཕྲིན་ལས་ཀྱི་སྟེང་ནས་མཇལ་དགོས་དུས་བཅོམ་ལྡན་འདས་རང་གིས་དེ་གསུངས་ནི་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར་ནི་རེད། དེ་སོང་ཙང་གི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གི་འདུག་རྒྱུ་ཚིག་དེའི་གོ་དོན་ན་ནང་པ་སངས་རྒྱས་གྲུབ་མཐའ་སྨྲ་བ་བཞི་བོ་བཤད་ཚུལ་མི་འདྲ་བ་ཡོད་ནི་རེད་ར། ད་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ཐམས་ཅད་པོ་རྟེན་ཅིང་འབྲེལ་བ་ཡིན་པ་འདོད་སྟངས་ཀྱི་ཐུན་མོང་མ་ཡིན་པའི་རྟེན་འབྲེལ་ཟིག་ད། རྒྱུ་རྐྱེན་ལས་སྐྱེ་ཞིང་འཕོ་བའི་རྣམ་གཞག་གི་སྟེང་ནས་རྟེན་འབྲེལ་གྱི་གོ་བ་འཇོག་སྟངས་ཀྱི་རྟེན་འབྲེལ་གྱི་གོ་བ་གཉིས་ཡོད་ནི་རེད་ད། གང་ལྟར་ནང་པ་སངས་རྒྱས་ཆོས་ཀྱི་རྩ་བ་རྟེན་འབྲེལ་ཡིན་ནི་རེད་ཟེར། ད་གི་རྟེན་འབྲེལ་ཟེར་གི་འདུག་རྒྱུ་སྟེང་ནས་གཞི་ལམ་འབྲས་གསུམ་མ་འདི་རིགས་གོ་བ་བླངས་སོང་དུས་སངས་རྒྱས་བཅོམ་ལྡན་འདས་ཡང་ཁོ་རྟེན་ཅིང་འབྲེལ་འབྱུང་གི་ངང་ནས་རྟེན་ཅིང་འབྲེལ་འབྱུང་གི་རྣམ་གཞག་དེའི་སྟེང་ནས་གོ་བ་བླངས་དུས་སངས་མ་རྒྱས་པ་ཞིག་སངས་རྒྱས་པའི་གོ་རིམ་དུ་དེ་རིགས་བཤད་གི་ཡོད་ནི་རེད། དེ་ནས་ཚད་མར་གྱུར་པ་ཟེར་གི་འདུག་རྒྱུ་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གི་འདུག་རྒྱུ་དེ་སངས་རྒྱས་པ་ཡིན་ཚུལ་གྱི་འབྲས་བུའི་རྣམ་གཞག་གི་དོན་ལ་དཔྱད་པ་རྒྱག་སྟངས་ཀྱི་རིགས་ལམ་ཟིག་ད་སྡོམ་ཚིག་ཟིག་རེད། ད་ཕྱོགས་གཅིག་ནས་ང་ཚོ་རྣམ་གྲོལ་དོན་གཉེར་གྱི་སྐྱེས་བུ་ཐམས་ཅད་ཀྱི་ཆི་ཟིག་དགོས་ནི་རེད། ཐམས་ཅད་ལ་རེ་བ་ཆི་ཟིག་དགོས་ནི་རེད། ད་རེ་བ་ཡོད་པར་སྟོན་པའི་ཚིག་ཟིག་རེད་ད། མ་གྱུར་པ་གྱུར་པ་བྱེད་པ་ཡོད་དུས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཚད་མར་གྱུར་སོང་ནི་རེད། དེས་ན་ང་ཚོས་ཡང་དེ་ལྟ་བུའི་རྒྱུ་དང་རྐྱེན་གྲུབ་ན་ཚད་མར་གྱུར་པ་ཡོད་ཟེར་ནི་རེད། སེམས་ཅན་ཐམས་ཅད་སངས་རྒྱས་ཟེར་གྱི་སྐད་ཆ་དེ་རིགས་གསུང་དགོས་ནི་རེད། དེ་སོང་ཙང་གི་ད་ཚད་མ་རྣམ་འགྲེལ་གྱི་ལེའུ་གཉིས་ཚད་མ་གྲུབ་པའི་ལེའུ་ལྟ་བུ་ཟིག་ཁ་ན་ད་གནད་འགག་ཟིག་གཙོ་བོ་ཟིག་གི་གཅིག་གིས་ད་ནང་པ་སངས་རྒྱས་པའི་འཇིག་རྟེན་ལྟ་ཚུལ་དེ་ཆི་མོ་ཟིག་རེད། མི་ཚེའི་ལྟ་ཚུལ་ཆི་མོ་ཟིག་རེད། རིན་ཐང་གི་ལྟ་བ་ཆི་མོ་ཟིག་རེད། ཚེ་སྲོག་གི་ལྟ་བ་ཆི་མོ་ཟིག་རེད། འདི་མོ་ཟིག་རགས་ཙམ་ཟིག་ཡིན་དང་མིན་གི་ཤེས་དགོས་གི་བསམ་འདུག་གི། གང་རེད་ཟེར་ན་ད་ང་ཅག་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ཐེངས་དང་པོ་ཨ་མི་རི་ཀ་ནས་ཚན་རིག་གི་བགྲོ་གླེང་ཟིག་གི་ཐོག་ཁོང་ཕེབས་ནི་ཡིན་ཟེར། ད་གསུང་བཤད་ཟིག་གི་ནང་ང་ད་གོ་མྱོང་། ཐེངས་དང་པོ་ཁོང་ཕེབས་དུས་ན། དེའི་ཐོག་ན་ཚན་རིག་པ་ཟིག་བུད་མེད་ཟིག་ཡོད་གི་ཟེར། ཨ་ཅག་ཟིག་ད་ལོ་རྒན་པ་ཟིག་ཡིན་ས་རེད། ད་ལོ་40་50་ན་ཆི་ཟིག་མི་ཤེས། དེས་ད་ཆི་ཟིག་དགོས་འདུག་ཚུར་ར་མྱིག་གིས་བལྟས་ནོ་འདྲ་འགྲོ་ད་ཚིག་རྒྱུན་ལྡན་མ་རེད་ཟེར། ད་ཚན་རིག་པ་ཏག་ཏག་ཚོགས་ས་ཟིག་བླ་རྒན་ཟིག་ཆི་ཟིག་དགོས་ནི་ཅན་པོ་དེའི་རྣམ་འགྱུར་ཤུགས་ཆེན་པོ་བསྟན་གི་ཟེར། ད་ཆོས་པ་ཟེར་ནོ་ད་ཚན་རིག་པ་ཟེར་ནོ་དེ་ནི་རྦད་དེ་འགལ་བ་ལྟག་སྤྲོད་མེ་ལྕེ་ལྟ་བུའི་སྡེ་ཚན་ཟིག་ཡིན་པ་དེའི་ངོས་འཛིན་དེ་ཡོད་གི་ཟེར། གང་ལྟར་ཁོང་གིས་དེ་གསུང་གི། ད་ཅིག་ཚན་རིག་པ་ཚོགས་ས་ན་ད་ཁྱོད་ཆི་ཟིག་ཡིན་མདོག་མདོག་ཏུ་བསྟན་གི་ཟེར། དེ་ཁོང་ཐེངས་དང་པོ་གསུངས་པའི་སྐབས་རེད། དེ་ནས་རིམ་པས་ད་གཏམ་བཤད་ཀྱི་ཁོང་བ་དེ་གཏམ་བཤད་ཀྱི་ད་དུས་ཚོད་འགྲོ་ཐོན་ཡོད་ས་རེད། དེ་སོང་དུས་ཁོང་གིས་ཚན་པ་གསུམ་གྱི་ཐོག་ནས་གསུངས་ནས་ཡིན། ནང་པ་སངས་རྒྱས་པའི་ཆོས་དེ་འཇིག་རྟེན་བཀོད་པ་པོ་ཁས་མི་ལེན། ཆོས་ཐམས་ཅད་རྟེན་ཅིང་འབྲེལ་འབྱུང་ཡིན་པ་ཁས་ལེན། རྒྱུ་རྐྱེན་གྱི་དབང་གིས་སྐྱེ་བ། རྒྱུ་རྐྱེན་གྱི་དབང་གིས་འཇིག་པ། རྟེན་ཅིང་འབྲེལ་འབྱུང་གི་ངང་ནས་འཁོར་འདས་ཐམས་ཅད་ཀྱི་འགྱུར་ལྡོག་བྱེད་ཀྱི་ཡོད་པ་དེ་ནང་པའི་ཆོས་ཀྱི་ལྟ་བ་གཅིག་ཡིན། དེ་ནས་ཚུགས་ཐུབ་པའི་བདག་ཁས་མི་ལེན། མྱོང་བ་པོའི་བདག་ཙམ། མྱོང་བ་པོའི་བདག་དེ་ཚུགས་ཐུབ་པ་ཞིག་མ་ཡིན་པ། མྱོང་བ་པོའི་བདག་དེ་ད་མྱོང་བ་པོ་ཙམ་མ་གཏོགས་དེ་ལས་ཀྱི་ངོ་བོ་འདས་པའི་བདག་ཟེར་རྒྱུ་ཟིག་ལོག་ལོག་ཟིག་དེ་ཁས་མི་ལེན། ད་དེ་ནས་གཅིག་མི་དྲན་གི། དེ་འདྲའི་གི་དོན་ཚན་གསུམ་གི་སྟེང་ནས་ཁོང་གིས་གསུངས་ནས་ཡང་གསུང་གོ་གི། དེ་རིགས་གསུང་དུས་ན་ཡ། ད་དེ་ཁོང་ཚོའི་སེམས་ནང་གི་ཆོས་ཀྱི་འཇིག་རྟེན་དང་པོ་ད་ཡེ་ཤེས་ཀྱི་ཆོས་ཀྱི་བག་ཆགས་རྩ་བར་གྱུར་པའི་ཆོས་ཀྱི་འཇིག་རྟེན་ད་ད་ལྟ་འདི་ནས་བཤད་གོ་རྒྱུ་གཏམ་བཤད་ཀྱི་ནང་གི་སངས་རྒྱས་ཀྱི་ཆོས་ཀྱི་འཇིག་རྟེན་དེ་མ་འདྲ་བ་ཟིག་མཐོང་ཡོད་ས་རེད་ར། དེ་ནས་མར་ར་ཅང་མཐོང་ནས་སྐབས་ད་ཐམ་གི་དུ་ཟུར་ཡོང་ནི་ད་ཡ་ད་ན་ཅིག་ཅིག་ཅིག་ཟིག་ཅིག་ཅིག་གི་སྟེང་ནས་འགྲེལ་བཤད་ཆི་ཟིག་རྒྱག་ནི་རེད། མིག་མིག་མིག་ཟིག་ཆི་ཟིག་རྒྱག་ནི་རེད་ཟིག་དོ་སྣང་ཆེན་པོའི་ངང་ནས་དེ་རིགས་འདྲི་གི་དག་གསུང་གོ་གི། ད་འདྲ་ཟིག་ན་དངོས་ཡོད་ཀྱི་གནས་ཚུལ་ཟིག་ནས་མ་གཏོགས་རང་ད་ག་ཟིག་རྫུན་བཤད་ནི་ད་ཆེ་བ་བརྗོད་གོ་ནི་མ་རེད་ད་རེད་ཡ། དེ་ཡིན་སོང་ན་གང་ལྟར་དེ་གི་ང་ཆི་ཟིག་བཤད་གི་ཡོད་ནི་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེའི་ནང་གཏན་ཚིགས་དང་རིགས་ལམ་གི་ སྟེང་ནས་བླངས་ནས་ལྟ་གྲུབ་ཀྱི་ཆ་ཟིག་ཆོས་ཀྱི་ཟེར་ན་ཆོག་གི། ད་དད་པ་དང་ཡིད་ཆེས་རྐྱང་བ་གི་ཁྱབ་ཁོངས་ལས་འདས་པའི་རིགས་ལམ་གྱི་སྟེང་ནས་གཏན་ལ་འབེབས་རྒྱུ་ཤེས་བྱའི་སྡེ་ཚན་ཟིག་གཏིང་ཟབ་པོ་ཟིག་ཡོད་ནི་རེད་ཟེར། དེ་རིང་སོང་དུས་ད་ང་ཅག་གིས་རྟེན་ཅིང་འབྲེལ་འབྱུང་ཟེར་རྒྱུ་དེའི་ཐོག་ནས་ཐམ་གི་འཇིག་རྟེན་གྱི་ལྟ་བ། མི་ཚེ་གི་ལྟ་བ། ཚེ་སྲོག་གི་ལྟ་བ་ད་ཐམས་ཅད་ད་དེ་རིགས་གོ་བ་ལེན་དགོས་གི་ཟེར་ན། ད་ལེའུ་གཉིས་པ་ལྟ་བུ་ཟེར་ན། གང་རེད་ཟེར་ན་ད་ང་ཅག་གིས་འཇིག་རྟེན་ན་མཐའ་མེད་ཟེར་ནི་རེད་ར། འཇིག་རྟེན་ན་མཐའ་ཡང་མེད་ལ་ཐོག་མ་ཡང་མེད་ཟེར། དེ་ང་ཚོའི་འཇིག་རྟེན་གྱི་ལྟ་བ་གཙོ་བོ་ཟིག་རེད། ད་དཔེ་འཇོག་པ་ན་ད་ལྟའི་ཚན་རིག་གི་འཇིག་རྟེན་གྱི་ལྟ་ཚུལ་ལྟ་བུ་ཟེར་ན། ད་ལྟའི་འཇིག་རྟེན་དེའི་ཐོག་མའི་འབྱུང་ཁུངས་དེ་འབར་གས་ཆེན་མོ་ནས་འཇོག་གི་ཡོད་ས་རེད། ད་འབར་གས་ཆེན་མོ་ཟེར་ན། ད་爆炸ཟེར་ན་ད་ཟེར་ནས་བཤད་གི་ཡོད་གི། ད་འབར་གས་ཆེན་པོ་དེ་ཕལ་ཆེར་དངོས་པོའི་འཇིག་རྟེན་གྱི་ད་ལྟའི་གཟུགས་ཅན་གྱི་འཇིག་རྟེན་འདི་ཆེས་ཐོག་མ་ངོས་འཛིན་གི་ཡོད་གི། ད་ན་འབར་གས་ཆེན་པོའི་ཡར་ནང་ན་ཡོད་ནི་ཨེ་རེད་ཟེར་དུས། འབར་གས་ཆེན་པོ་ཆེས་ཐོག་མ་ཡིན་དུས་འབར་གས་ཆེན་པོའི་ཡར་ནང་ཟེར་རྒྱུ་ཟིག་སེམས་ནང་ཤར་ན་ད་ཤར་སྟངས་སྐྱོན་ཅན་རེད་ཟེར་དེ་རིགས་བཤད་གི། ད་དེ་རིགས་སོང་ཙི་གི་ད་འོ་ན་འབར་གས་ཆེན་པོ་འཇིག་རྟེན་གྱི་ཐོག་མ་ཡིན་ན། འབར་གས་ཆེན་པོའི་ཡར་ནང་ན་ནམ་མཁའ་ཡོད་ནི་ཨེ་རེད་ཟེར། འབར་གས་ཆེན་པོའི་ཡར་ནང་ན་རླུང་ཡོད་ནི་ཨེ་རེད་ཟེར། དུ་ཡོད་ནི་ཨེ་རེད་ཟེར། བར་སྟོང་ཡོད་ནི་ཨེ་རེད་ཟེར། འབར་གས་ཆེན་པོ་ཆི་ཟིག་གི་སྟེང་ནས་བྱུང་ནི་རེད་ཟེར། དེ་རིགས་ཡིན་ན་འུ་ཅག་གི་རྗེས་དཔག་གི་གཏན་ཚིགས་ཀྱི་བྱེད་ཐབས་ཀྱི་ཐོག་ནས་སོང་དུས་འབར་གས་ཆེན་པོ་འཇིག་རྟེན་གྱི་ཐོག་མ་ཡིན་པ་ལ་གནོད་བྱེད་ཙམ་མཐོང་གི་ཡོད་གི། ཚན་རིག་པ་ཟིག་གི་སྐད་ཆ་དེ་མོ་ཟིག་ཡོད་གི། འབར་གས་ཆེན་པོ་འཇིག་རྟེན་གྱི་ཐོག་མ་རེད་ཟེར་ཟིག་གི་སེམས་ནང་བདེ་གི། ད་གཏན་ཚིགས་ཀྱི་སྟེང་ནས་སྐྱོན་འབབ་གི་ཟེར། འཇིག་རྟེན་ན་ཐོག་མ་ཡོད་ནི་མ་རེད། ད་ད་ལྟའི་དངོས་པོའི་འཇིག་རྟེན་དེ་ཐོག་མ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད་ཟེར་དུས་གཏན་ཚིགས་ང་མཐུན་མདོག་ཁ་བོ་ཟེར། ད་སེམས་ནང་མི་བདེ་གི་ཟེར། ད་ཐོག་མ་རྩ་བ་ཉིད་ནས་མེད། ད་བར་ཟིག་མགོ་ཁུངས་ཟིག་ཡོད་དགོས་གི། ད་གང་ལྟར་གཟུགས་ཅན་གི་ཆོས་འདི་མགོ་ཁུངས་ཁྱོན་ནས་མེད་ནི་གི་འཁོར་སྐྱོད་ཟིག་ཡིན་དུས་སེམས་ནང་མི་བདེ་གི་ཟེར། དེ་མོ་གི་ད་སྡོམ་ཟིག་འགོད་གི་ཡོད་གི། ད་གང་ལྟར་འུ་ཅག་གི་བཤད་ཚུལ་ཡིན་ན་གཟུགས་ཅན་གྱི་དངོས་པོ་རགས་པ་འདི་ཡང་ད་ཐོག་མ་རྩ་བ་ཉིད་ནས་ཡོད་མ་རེད་ར། ཉེར་ལེན་མེད་པའི་གནས་སྐབས་ཤིག་འཇོག་ཤེས་ཀྱི་ཡོད་མ་རེད་ད། ཉེར་ལེན་མེད་པའི་གནས་སྐབས་ཤིག་འཇོག་མ་ཤེས་དུས་གཟུགས་ཅན་གྱི་ཆོས་རགས་པ་འདི་ད་ཡ་ར་ཡ་ར་ད་འདིར་རགས་པ་ཡ་ར་ཚོགས་ན་ད་ཟུར་ར་ཕྲ་བ་ཚོགས་ན་ཧར་འཐོར་ཚུར་འཐོར་དེའི་གི་ནི་གཟུགས་ཅན་གྱི་ཆོས་འདི་ད་མཐའ་ཡོད་ཀྱི་མ་རེད་བསམ། ང་ཚོའི་ད་ལྟའི་ཕུང་པོ་རགས་པ་འདི་ཡང་རྒྱུན་ཡ་ར་དེ་གི་དེ་གི་དེ་གི་སོང་ན་ད་ལྟའི་དར་ཝིན་གྱི་འཕེལ་འགྱུར་རིག་པ་ལྟ་བུ་ཟིག་གི་འཇོག་ཚུལ་ཡིན་ན་བར་ཟིག་ག་ད་བརླན་གྱི་སྲོག་ཆགས་ཕྲ་བ་ཕྲ་བ་ཆགས་པའི་བར་དུ་འུ་ཅག་གི་ལུས་འདི་རྒྱུན་དེད་རྒྱུ་ཡོད་ཀྱི་རེད་ར། དེ་ཡིན་ན་བརླན་གྱི་སྲོག་ཆགས་ཕྲ་བ་དེ་ཡང་ཡ་ར་རྒྱུན་དེ་གི་དེ་གི་སོང་ཟིག་གི་ཕར་བར་ཟིག་ན་འབྱུང་བ་ཐུག་དགོས་ཀྱི་རེད་ར། དེ་རིགས་སོང་ཟིག་གི་གང་ལྟར་འཇིག་རྟེན་ན་ཐོག་མ་མེད། འཇིག་རྟེན་ན་མཐའ་མ་ཡང་མེད། དེ་ན་འཇིག་རྟེན་ཐོག་མའང་མེད་ལ་མཐའ་མའང་མེད་པ། འདི་མོ་གི་ཡ་མཚན་ཅན་གྱི་འཇིག་རྟེན་ཟིག་ག་དཔེར་ན་འུ་ཅག་ནུབ་མོ་ཉལ་བསྡད་ན་ནམ་མཁའ་ཟིག་བལྟས་ན་ནམ་མཁའི་སྐར་ཚོགས་ཁྲ་ལམ་མེ་ལྟ་བུའི་འདི་མོ་གི་དངོས་པོའི་འཇིག་རྟེན་ངོ་མཚར་བ་འདི་སུ་ཟིག་གིས་བསྐྲུན་ནི་རེད་ཟེར་ན། དེ་རྒྱུ་དང་རྐྱེན་གྱི་དབང་གིས་དེ་ལྟར་ཚོགས། རྒྱུ་དང་རྐྱེན་གྱི་དབང་གིས་འཇིག་དེ་རྒྱུ་རྐྱེན་གྱི་དབང་གིས་འཁོར་སྐྱོད་ཡིན་ནི་རེད་ཟེར། ད་ང་ཅག་གིས་འདི་ལྟ་བ་ཟིག་འཇིག་རྟེན་བཀོད་པ་པོ་འདོད་མཁན་རྣམས་ཀྱིས་ད་གཙོ་བོ་རིགས་པ་ཆི་ཟིག་བཏང་གི་ཡོད་ནི་རེད་ཟེར་ན། རྒྱ་གར་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་རྣམས་ཀྱིས་རང་བྱུང་གི་ཆོས་ཉིད་ཀྱིས་ད་ཚོགས་རྒྱུ་མེད་ཟེར་ནི་རེད། དཔེ་འཇོག་ཁ་ཡིན་ན་འུ་ཅག་གི་རླངས་འཁོར་ཟིག་བཟོ་དགོས་ཁ་ཡིན་ན། རླངས་འཁོར་དེ་རྒྱུ་རྐྱེན་རྟེན་འབྲེལ་གྱི་རྡུལ་མང་ཟིག་གི་ལྷན་ན་གྲུབ་ཁྱེར་འོང་ན་རླངས་འཁོར་དེ་དེ་རིང་འཁོར་ལོ་གཉིས་ཀྱི་ཐོག་བུད་སོང་ནི་རེད་ར། རེད་ད་དེ་བཟོ་བྱེད་ཀྱི་རྒྱུ་ཆ་མ་ལག་ཡོངས་སུ་རྫོགས་པ་དག་རླངས་འཁོར་གསར་གཏོད་མ་ཡིན་ཡར་ནང་ནས་འཛམ་གླིང་ཡོད་ནི་རེད་ཆ་ཚང་། རེད་དེ་གསར་གཏོད་མཁན་པོ་ཟིག་གི་གསར་གཏོད་ཡིན་ནམ་འཕྲུལ་ཆས་དེ་དག་ཐོག་བཞག་ནས་མངགས་འཇོག་སའི་ཁུར་གི་རང་བྱུང་གི་རྒྱུ་ཆ་དེ་དག་ལྷན་ན་ཚོགས་རླངས་འཁོར་རྒྱུག་མི་འཇུག་གི་ཟེར་ནི་རེད། དེ་བཞིན་དུ་ང་ཅག་གི་མྱི་ཟིག་འདྲ་ཟིག་ན་ད་ཁ་མིག་ལུས་དབང་བོ་སྐྱེ་མཆེད་འདི་ཐམས་ཅད་པོ་དེ་རྒྱུ་དང་རྐྱེན་དེ་རང་བྱུང་གི་ནང་ཡོད་ན་འདི་གཅིག་གི་བཀོད་སྒྲིག་གི་ལྷན་ན་ཚོགས་ནི་རེད་མ། ཁུར་གི་ལྷན་ན་རང་བྱུང་གི་ཚོགས་ཁ་མི་ཉན་ཟེར་ནི། དེ་ཚོགས་ཁ་ཉན་ན་གནམ་གྲུ་དང་མེ་འཁོར་ལ་སོགས་པ་དེ་ཐམས་ཅད་པོ་གསར་གཏོད་བྱེད་མི་དགོས་པར་ཐལ་རེ་སྐྱོན་ཡོད་ཟེར། དེ་ཆེས་གསར་གཏོད་བྱེད་དགོས་ནི་རེད། དེ་རྒྱུ་ཆ་ནི་སྔུན་ན་ཡོད་གི། དེ་རྒྱུ་དང་རྐྱེན་གི་རང་བྱུང་གི་ཆོས་ཉིད་གི་དབང་གིས་འཛོམས་ན་རླངས་འཁོར་རྒྱུག་བཞག་ན་ཆོག་ག་ད་འདི་གསར་གཏོད་མཁན་པོ་ཟིག་གི་མ་གསར་གཏོད་མ་བྱས་འགུལ་སྐྱོད་རྒྱག་མི་ཐུབ་པའི་རྒྱུ་མཚན་ཆི་ཟིག་རེད། ཉིན་དང་མིན་གི་བྱེད་པ་པོ་ཟིག་བཀོད་སྒྲིག་ཡེད་དགོས་ནི་རེད། དེ་བཞིན་དུ། ད་མྱི་ཟོག་ད་འདི་ཐམས་ཅད་ཀྱི་སྟེང་གི་ཁམས་དབང་བོ་སྐྱེ་མཆེད་ཡ་ར་བཟོས་བཞག་ན་དེ་འགྱུར་སྟོབས་ཡོད་ལ་སོགས་པ་འདི་ཐམས་ཅད་པོ་གཅིག་གི་བཀོད་སྒྲིག་གི་ལས་ནི་མི་ཁོ་རང་བྱུང་གི་ཚོགས་པ་སྲིད་ནི་མ་རེད་ཟེར་ན་རིགས་ལམ་དེ་རིགས་གཏོང་གི་ཡོད་ནི་རེད། དེ་རིགས་སོང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་རྣམ་གཞག་དེ་ཡང་ཧ་ལས་པའི་རྨོངས་པ་ལས་སླ་བོ་ཟིག་གི་སྟེང་ནས་རྟགས་གསལ་ཅུང་བཏང་ཆོག་ཆོག་དེ་འདྲའི་རྩ་བ་ཉིད་ནས་ཡིན་ནི་མ་རེད་ཟེར། དཔེ་འཇོག་པ་ཡིན་ན། ཡེ་ཤུ་གི་འཇིག་རྟེན་བཀོད་པ་པོ་གི་རྣམ་གཞག་གི་ཐོག་ཡེ་ཤུ་གི་གསུང་རབ་དེ་དེ་ན་རྒྱ་གར་གི་མུ་སྟེགས་པའི་རིག་པ་ནང་ན་དེ་མོ་ཕྲ་ཞིང་ཕྲ་བ་ཡོད་ས་མ་རེད། ཡོད་ས་མ་རེད་དེ་ད་དཔེ་འཇོག་པ་ན་གི་ཅིག་འཇིག་རྟེན་བཀོད་པ་པོ་འདི་རིགས་རིག་པ་གནོད་བྱེད་མང་བསྟན་ག་ད། བསྟན་དུས་ན་ད་འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཟིག་ཨོ་ད་རེས་ཁྱོད་གནོད་བྱེད་བསྟན་གི་ཡོད་ག་ཟེར། རིགས་ལམ་གི་གནོད་པ་ཡོད་ག་ཟེར། ཡོད་ག་ཟེར། དེ་བཟོ་ནི་རེད་ཟེར། དེ་འདྲ་ཡོད་པ་ཞིག་བཟོ་ནི་རེད་ཟེར། ད་དེ་རིགས་ལམ་ནི་འདས་པ་རེད། རིགས་ལམ་དང་མི་མཐུན་ག་ཟེར་དུས། དེ་རིགས་ལམ་དང་མི་མཐུན་ག་ཟེར། མི་མཐུན་གི་ཟེར། དེ་ཡང་འཇིག་རྟེན་བཀོད་པ་པོ་བཟོས་པ་རེད་ཟེར། ཐམས་ཅད་བཟོས་པ་རེད་ཟེར། དེ་རིགས་སོང་དུས་འཇིག་རྟེན་བཀོད་པ་པོ་ཟེར་རྒྱུ་ད་དེ་མོ་གི་ཡང་ཚིག་ཀ་གཅིག་གཉིས་ཟིག་བརྫིས་ན་ལན་ལྡོག་ཆོག་ཆོག་ད་དེ་འདྲའི་རྩ་བ་ཉིད་ནས་ཡོད་ས་མ་རེད་ཟེར། མྱི་གི་བློ་གྲོས་འདི་གི་མྱི་གི་རིག་པ་གི་མྱི་གི་ད་ལྟའི་རིག་པ་གི་འཇིག་རྟེན་བཀོད་པ་པོ་ཞིབ་འཇུག་ཡེད་ནོ་དཀའ་ལས་ཡིན་ཟེར་ནི་རེད། ཡེ་ཤུ་གི་ཁྲོད་ན་དེ་འདྲའི་གི་གསུང་མཁན་ཡོད་ནི་རེད། དཀའ་ལས་ཡིན་ཞིབ་འཇུག་ཡེད་ཀྱི་མེད་ཟེར་ནི་རེད། དེ་མེད་པ་ཟིག་འཇིག་རྟེན་བཀོད་པ་པོ་ཁུར་གི་བཟོས་བཞག་ནི་རེད་ག་དེ་དཀའ་ལས་ཡིན་ཟེར་ནི་རེད། ཇི་ཙམ་ཞིབ་འཇུག་ཡིན་ན་དེ་ཙམ་གྱི་ནང་འགལ་དང་འགལ་བ་མང་བོ་ཟིག་མཐོང་དུ་འཇིག་རྟེན་བཀོད་པ་པོ་རྫུན་ཡིན་ཟེར་དེ་རིགས་བཤད་ཀྱི་ཡོད་ནི་རེད་ཟེར་ནི་རེད་ར། ཡིན་ན་ཡང་གང་ལྟར་ང་ཚོ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ལུགས་རེད་ད། རྒྱ་གར་གྱི་ཉེ་དུས་ཀྱི་གྲུབ་མཐའ་ཟིག་ཡེ་ཤུ་གི་ཆོས་ཀྱི་ནང་གི་ད་འཇིག་རྟེན་བཀོད་པ་པོ་གི་ལྷ་དེ་ད་མོ་སི་ལམ་གྱི་ཆོས་ལུགས་ཀྱི་ནང་གི་ཨལ་ལ་ཅན་པོ། ད་སངས་རྒྱས་ཟེར་བ་དབང་ཕྱུག་ཟེར་བ་ད་ཐམས་ཅད་པོ་ད་ང་ཞེས་བྱ་བའི་དབྱངས་ཆེན་པོ་ཡིན་ཟེར་མཁན་མཆོག་དབྱངས་ཀྱི་ཐོག་ནས་འགྲེལ་རྒྱག་མཁན་དེ་མོ་ཡང་མང་ང་ཡོད་ནི་རེད་ཟེར་ན། རེད་དེ་གང་ལྟར་ད་ང་ཚོ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་རེད། ད་ཆོས་ཐམས་ཅད་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་འཇོག་དགོས། འཇིག་རྟེན་ན་མཐའ་མེད། ང་ཚོའི་ས་གཞི་རི་ལི་མ་བོ་འདི་མཐའ་མེད་པ་གྲངས་དང་མུ་མེད་པའི་འཇིག་རྟེན་གྱི་ཁམས་ཀྱི་ནང་ནས་ངོ་བོ་ཆ་ཤས་ཆུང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 ་ཞིག་ཡིན་ཟེར་རྒྱུ་བོ་དེ་ང་ཅག་གི་འཇིག་རྟེན་གྱི་ལྟ་བ་རེད་ཟེར་ར། འཇིག་རྟེན་ལྟ་ཚུལ་རེད། དེ་ནས་ད་ང་ཚོའི་ཚེ་སྲོག་གི་ལྟ་བ་ཆི་མོ་ཟིག་རེད་ཟེར་དུས། སྐྱེ་བ་སྔ་ཕྱི་དེ་ཐོག་མ་མེད་ཅིང་ཐ་མ་མེད་པ་ཡིན་ཟེར་རྒྱུ་དེ་ང་ཚོའི་ཚེ་སྲོག་གི་ལྟ་བ་ཐུན་མོང་མ་ཡིན་པ།